ཟེར་དགོས་ག། ཁྱེད་རང་ཡང་འདྲ་འདྲ་མ་རེད་དང་། རེད་ཨ། ད་ལྟ་ཁྱོས་ངས་བཤད་རྒྱུ་དེ་ཚོ་བདེན་པ་ཡིན་རྒྱུ་ཤེས་ཡོད་པ། གལ་སྲིད་དེ་དུས་ལྐོག་གཡོ་བྱས་ནས་མུའུ་ཚང་གི་སྲས་ཆེ་བ་བཙལ་གནང་མ་ཚད། ཡུན་ནན་གྱི་ཇག་དབང་དུ་བྱེད་མ་བཅུག་ན་ང་ཚོ་སྐལ་པ་བཟང་པོ་ཤར་རྒྱུ་ག་ན་ཡོད་རེད། སྲས་ལགས། ང་ཚོས་ཡང་དགའ་སྣང་བྱེད་མི་ཉན་ཨ། ཉི་མའི་ཁ་སང་དེ་རིང་མི་བཀོད་སྒྲིག་བྱས་ནས་ག་ས་ག་ལ་ལ་དུ་ཨ་ཁྲུ་ཉུལ་བཞིན་གྱི་ཟེར་གྲང་། ཁྱོད་སེམས་ཁྲལ་མི་དགོས། ཁོ་ཚོས་ལ་དུ་ཨ་ཁྲུ་གཏན་ནས་རྙེད་རྒྱུ་མ་རེད། སྲས་ལགས་ཅི་རེད། ཁྱེད་ཀྱིས་ཁོ་ཅི། ངས་བསམ་ན་ང་རང་ཚོའི་ཚོང་རྒྱ་ཆེ་རུ་གཏོང་ཆེད། སོ་སོའི་འཇོན་ཐང་ལ་བརྟེན་ནས་ཉེས་མེད་ལག་པའི་ནང་གི་ཇག་ཚོང་ཚུར་འཕྲོག་རྒྱུ་དེ་དང་ཡིན། སྲས་ལགས། ཁོའི་ལག་ནས་འཕྲོག་དགོས་ན་དེ་འདྲ་ལས་སླ་མོ་ཡིན་མ་རེད་ཡ། ཉེ་ཆར་ཉེས་མེད་ཡང་ཡུན་ནན་ཚོང་དོན་ཁང་རྒྱ་ཆེར་གཏོང་ཟིན་གི། ཅིས་བཤད་ན་ཁོས་ཡང་ཇ་གསར་པ་བོད་ལ་འདྲེན་རྒྱུ་འཆར་གཞི་ཡིན་ས་རེད་ཡ། ཁོ་རང་ཇ་གསར་པ་བོད་ལ་མ་འདྲེན་གོང་ངས་ཁོའི་ཡུན་ནན་ཚོང་དོན་ཁང་སྒོ་ཕྱེ་ཐབས་མེད་པ་ཞིག་ཡིན། སྲས་ལགས། ཡུན་ནན་ཚོང་དོན་ཁང་མུའུ་ཚང་གི་ཚོང་ཁང་དང་འདྲ་མ་རེད། སྒོ་རྒྱག་རྒྱུ་ལས་སླ་མོ་ག་ན་ཡོད་རེད། བློ་བཟང་། ངས་ནི་མི་བྱེད་དགུ་བྱེད་བྱས་ཚར་ཡོད་ནས་ད་རེས་འདིའི་སྐབས་སུ་ཉི་མ་མི་བུ་དག་བྱེད་ངོ་མ་ཡིན། སྲས་ལགས། དེ་འདྲ་ཟེར་དུས་ཁྱེད་ཀྱིས་བཀོད་སྒྲིག་གནང་ཚར་དང་། སྡོད་དང་སྡོད་དང་ཅི་སོགས་རེད། ཆུ་ཚོད་ཅི་ཞིག་ཡིན། ཡུན་ནན་ཚོང་དོན་ཁང་དུ་རྒྱལ་བ་རིན་པོ་ཆེ་རྒྱལ་སྲས་ཏང་གིས་སྐུ་ངོ་མུའུ་ཚང་ལ་གནང་བའི་ས་རེད། སྐུ་ངོ་ཉི་མ་ལགས་ཀྱིས་བརྒྱབ་པའི་ཁང་ཆེན་རེད། ད་ལྟ་ལོ་8ལ་ཉེ་རེད་རེད། ཁྱོད་ཚོ་ང་བཀའ་ཕོབ་ཨ། སྡོད་དང་། ཅི་ཙམ་ཕན་ཡིན། ཁྱེད་ཚོས་ཅི་ཞིག་ཡུན་ནན་ཚོང་དོན་ཁང་སྒོ་ཐིག་རྒྱག་མཁན་གྱི་སུ་ཡོད་རེད། སུས་ཁྱེད་ཚོའི་མངགས་བྱུང་ཨ། ངས་ཁོ་ཚོར་དབང་ཅི་ཟིན། དཔོན་ངོམ་པ་ལགས། དཔོན་ཉི་མ་ལགས། མུའུ་ཚང་གི་གཉེར་པས་ཤོད་རྒྱུ་ལ། ཡུན་ནན་ཚོང་དོན་ཁང་ནང་ལ་ཉ་དུད་མང་པོ་ཉར་ཡོད་རེད་ཟེར། དོན་དག་འདི་ང་ཚོ་གངས་ལྗོངས་ལ་ཆ་བཞག་ན་མ་རུངས་པ་ཞིག་རེད། ངས་ཞིབ་བཤེར་ཞིག་མི་བྱེད་རང་བྱེད་རེད་ཨ། དཔོན་རྒན་པོ་ལགས། རྒྱལ་དབང་སྐུ་ཕྲེང་13པས་ང་ཚོ་ལ་ཚོང་དོན་ཁང་གནང་ནས་ཚུན་ཆད། བོད་དམག་ཞིབ་བཤེར་བྱེད་ས་འོང་སྲོལ་ཡོད་མ་རེད། མེ་མེད་ན་དུ་བ་ཡོད་མ་རེད། རེད། ཡིན་དང་ཡིན། མེ་མེད་ན་དུ་བ་ཡོད་མ་རེད། དཔོན་རྒན་པོ་ལགས། ང་ཚོའི་ཚོང་དོན་ཁང་ལ་ཉ་དུད་ཡོད་རྒྱུ་དོགས་པ་ཡོད་ན་དེ་ནས་ཡར་ཕེབས་རོགས། ངས་ཞིབ་བཤེར་གནང་རོགས་ཞུ། དེ་ནས་དཔོན་ཉི་མ་ལགས་འོ་བརྒྱལ་ཆེ་རེད། ཕེབས། ཡ། ཕེབས་སོང་། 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 ཡ། ཕེབས་སོང་། ཡ། རུ་ཁག་གཉིས་བྱས་ནས་གཅིག་ཕར་ཕྱོགས་ལ་སོང་། གཅིག་ཚུར་ཕྱོགས་ལ་རྒྱུགས། ག་ས་ག་ལ་ཤེས། ཡག་པོ་བྱས་ཤེས། ཤེས་ཤེས་ཤེས། རྒྱབ་པ། རྒྱབ་པ། ཡག་པོ་བྱས་ཡ། ཡ། དཔོན་ངོ་མ་ལགས། མི་འགས། མུ་མཐུད་ནས་བཤད། ལགས་སོ། དཔོན་རྒན་པོ། ངས་བཤད་ན་ཁྱོད་རང་ཡང་དམག་མི་མཉམ་པོ་ཞིབ་བཤེར་བྱས་ན་ཁྱོད་རང་སྐུ་ངོ་དཔེ་མ་ཤེས་ན་ཉ་དུད་དེ་རྙེད་ཐུབ་མོ། ཉི་མ་ལགས། ཁྱོད་ང་ལ་དེ་འདྲ་ཟེར་དགོས་ཀྱི་ཡོད་མ་རེད། ཁྱོད་ངས་ངོ་མ་ཁྱོད་ས་འདི་ནས་ཉ་དུད་རྙེད་ན་དྲན་སྲིད་གི་བསམ་ལེ་ཨེ་ཡིན། སོ་སོའི་ལས་ཀ་འདི་འདྲ་ཡིན་དུས་མ་བྱས་རང་བྱས་རེད་ཡ། དེ་ནས་བཤད་ས་ཕེབས། དཔོན་རྒན་པོ་ལ་ཤོད་རྒྱུ། དམག་མི་ཚོས་རྟ་ར་ནང་ནས་ཉ་དུད་དོ་པོ་ཆ་ག་རྙེད་གི། དཔོན་ཉི་མ་ལགས། ད་ང་ཚོ་ཉ་དུད་ཡིན་མིན་རྩད་གཅོད་བྱེད་ས་ཅིག་འགྲོ་དང་། དཔོན་རྒན་པོ་ལགས་གཟིགས་དང་། དཔོན་ཉི་མ་ལགས། ད་འདི་ཚོ་དེ་ས་ཁྱད་ཅི་འདྲ་བཟོ་གི། ལིའུ་ཞིན་དང་། ཉ་དུད་དེ་ཚོ་ཅི་འདྲ་བྱས་ནས་ཚོང་ཁང་ནང་ལ་འོང་ཟེར་རེད། དཔོན་ལགས། འདི་ངས་ཅང་ཧ་མི་གོ། དཔོན་ལགས། ངས་ཚོང་དོན་ཁང་བདག་པོ་ཡག་པོ་མ་བརྒྱབ་པའི་རྐྱེན་རེད། ང་རང་འཇོན་ཐང་མེད་པ་རེད། དཔོན་རྒན་པོ་ལགས། ཉ་དུད་འདི་ཚོ་དཔོན་ཉི་མ་ལགས་དང་འབྲེལ་བ་མེད་རྒྱུ་ངས་མནའ་སྐྱེལ་ཆོག་ཚོང་དོན་ཁང་འདི་མུའུ་ཚང་གི་ས་དང་དཔོན་ཉི་མའི་རྒྱུ་ཡིན་པ་ངོ་མ་རེད། རེད་དེ། འདི་ན་བདག་པོ་བྱེད་མཁན་ང་རང་ཡིན་པས། འདི་ན་བུད་པའི་དོན་དག་ང་རང་གཅིག་པུ་གིས་འགན་འཁུར་གྱི་ཡིན། དེ་ནས་ཡང་། ཁྱོད་རང་ཡུན་ནན་ཚོང་དོན་ཁང་གི་བདག་པོ་ཡིན་དུས། ཉ་དུད་ཀྱང་འདི་ནས་རྙེད་ཟིན་རེད། ད་ཁྱོད་ཁྲིད་འགྲོ་ན་མ་གཏོགས། ཚོང་དཔོན་ལུས་ལ་འཇུས་ཁོ་ཁྲིད་འགྲོ། འགྲོ་འགྲོ། སྒུག་ཚར་གྱིས། དཔོན་མགོན་པོ་ལགས། ང་རང་འཇུག་དགོས་ན་དགའ་ཆེ་ལེ་རེད། གཞི་བདག་ལུས་ལ་ཁྲིད་འགྲོ། འགྲོ། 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 ཅ་ཧ་དེ་ཡག་དེ་རུ་ཅིག་ཁུར་འགྲོ། ལགས་སོ། འགྲོ། མགྱོགས་པ། འགྲོ། འགྲོ། མགྱོགས་པ། འགྲོ་ཚེ། མགྱོགས་པ། མགྱོགས་པ། འགྲོ་འགྲོ། ཕ་སོ། ཕ་དེ་ལ་སོང་། ད་ཕྱི་ཤོག་ཚོང་དོན་ཁང་ནས་སྒོ་ཐིག་རྒྱག་ཚར་ཏེ། ལགས་སོ། དཔོན་ཉི་མ་ལགས། སྒུག་ཚར་གྱིས། ཁ་ཚུར་འཁོར་དང་། ཁྱོའི་མིང་ལ་ཅི་ཟེར་ཡིན། པ་ལྷ། པ་ལྷ། མི་ཞིག་ཧ་ཅང་འདྲ་འདུག་ཨ་ཁ་རེད་དེ་ཁྱེད་མོ་མ་རེད། ད་སོང་། ལགས་སོ། དཔོན་ཉི་མ་ལགས། རྒན་པོ། ཁོང་ཁྲོ་ནི་ཉོན་མོངས་རེད། ཉི་མ་ལགས། ང་ཚོ་མཉམ་པོ་སྒང་ཞིག་རྒྱག་ན། སྒང་ཞིག་རྒྱག་ཨང་། ང་རང་མཇུག་ནས་བཙོན་ཁང་ནང་ཚུད་དང་གཞི་ནས་སྒང་ཡག་པོ་ཞིག་རྒྱག་ཐུབ་རེད། ཁྱེད་རང་གིས་ང་ལ་བསམ་བློ་མི་གཏོང་ཅི་ཡིན། དྲང་པོ་བཤད་ན། ངས་ཁྱེད་བཙོན་ཁང་ནང་ལ་བཙུད་ཆོག་ལེ་རེད། ལྷ་སར་ཉེ་དུས་སྐོར་ནས་ལོ་ངོ་བརྒྱ་ཕྲག་མང་པོ་ཕྱིན་ཡོད་རེད། མི་སུ་གིས་ཁྲིམས་འདི་དང་འགལ་ན། ཡང་ན་ལག་པ་བཅད་རེད། རྗེས་ན་སྲོག་ཆད་བཅད་ལེ་རེད། ཉི་མ་ཚེ་རིང་ཁྱེད་རང་ལྷ་སའི་ཚོང་ཚོགས་ཀྱི་འགོ་གཙོ་རེད། ཁྱེད་རང་གིས་ཇ་ནང་ནས་ཉལ་དུད་རྙེད་ཡོད་རེད། ཁྱེད་རང་ཁ་བོ་གི་ཡུན་ནན་ཚོང་དོན་ཁང་ནས་ཡང་ཉལ་དུད་རྙེད་ཡོད་རེད། ཁྱེད་རང་ལ་ཉེས་པ་མེད་ཨེ་བསམ་འདུག་ང་རང་ལ་ཉེས་པ་ཡོད། རེད་དེ་ངས་ཧ་མི་གོ་འདུག་ཁྱེད་ང་འཇུ་བཟུང་མི་བྱེད་ནི་ཅི་ཡིན། ཁྱེད་རང་མི་འཇུ་བ་ལ་རྒྱུ་མཚན་ཡོད། ཁྱེད་རང་གིས་སྡེ་པ་ཀུན་ལ་བྱས་རྗེས་ཆེ་རེད། བོད་མི་རྣམས་ལ་ཇ་འཐུང་རྒྱུ་སྤྲད་ཡོད་རེད། ད་དུང་འཇར་པན་དམག་སྒོ་ཁ་ལ་བཙལ་ཚར་ཡོད་རེད། དེ་ནི་ངས་ཁྱེད་ལ་དྲིས། ང་ལ་ཅི་བཟོ་རྒྱུ་བསམ་ཡིན། ཁྱེད་རང་དང་པོ་མར་སྡོད་དང་། ཁྱེད་རང་གིས་ས་གནས་ཁག་གི་རྟ་པ་བསྡུ་རུབ་བྱས་ནས་ཡུན་ནན་ལ་གྲ་སྒྲིག་བྱས་ནས་ཚོགས་ཡོད་པའི་ཇ་ཚང་མ་ལྷ་ས་ལ་འདྲེན་ཡོང་རོགས་གྱིས། ཕྱི་དགྲ་འཇར་པན་དམག་གིས་ཀྲུང་གོའི་ཕྱེད་ཀ་བཟུང་ཚར་རེད། ཡུན་ནན་དང་སི་ཁྲོན་ལ་ཡང་འབར་གས་འཕངས་ཟིན། གལ་སྲིད་ས་ཆ་འདི་གཉིས་ཤོར་སོང་ན། འཇར་པན་འདྲེ་དམག་གིས་ལྷ་ས་ལ་མི་ལས་དགུ་ལས་བྱེད་མི་ཡོང་ཨང་། སྔས་མ་དབྱིན་ཇིའི་དམག་མི་གིས་ལྷ་ས་བཟུང་ནས་དེ་འདྲ་བྱས་ཡོད་རེད། དེ་འདྲ་བྱུང་ཚར་དུས་ཁྱེད་རང་ལ་ཇ་གི་འདྲེན་རྒྱུ་ག་ན་ཡོད་རེད། ཁྱེད་ཀྱི་དམག་འཁྲུག་ཛ་དྲག་ཆེ་རུ་ཕྱིན་ནས་ལྷ་ས་ལ་ཇ་ཆེ་འོང་བསམ་ནས་ང་མ་འཇུ་ཟིག་ཡིན། རེད་དེ་ངས་ནི་དེ་འདྲ་རེད་མི་བསམ་འདུག་དཔོན་ལགས། ངའི་སྣང་བ་ལ་ཁྱོད་རང་ཚོའི་དམག་འཁྲུག་ལ་ཁ་གཡར་ནས། ངའི་ཚོང་ར་འཕྲོག་ང་ཉི་མ་ཚེ་རིང་རྩ་མེད་གཏོང་རྒྱུ་དེ་རེད། ཁྱོད། སྨྱོ་ཤས་མ་བཟོ། ངས་ཟེར་ན་དེ་འདྲ་རེད་གི། ཕྱི་དགྲ་སྒོ་རྩ་ལ་བཙལ་གོང་ལ། འདི་འདྲ་སྐབས་སུ་ལ། ཁྱོད་ཚོས་ཡུན་ནན་ཚོང་དོན་ཁང་སྒོ་སྐོར་བྱས། རྟ་པ་ཁ་འཐོར་གཏོང་བཅུག་ཁྱོད་རང་མི་བཞི་སྟོང་གིས་གཡོ་སྒྱུ་འོག་ལ་ཚུད་ཟིན་མེད་ན་གཟའ་ཕོག་ལེ། ཡིན་ཁ་ཏོག་རེད། ང་གཟའ་ཕོག་ཨང་། ཁྱོད་ཚོས་དང་། སུས་ཁྱོད་ཚོང་འཕྲོག་སོང་རེད། སུས་ཁྱོད་མེ་ཕུ་སོང་རེད། ཁྱོད་ཚོས་དང་ངས་ཅིག་ཉན། ཁྱོད་རང་ནི་ཚོང་དོན་སྐྱོང་མཁན་གྱི་བཀའ་བློན་ཡིན་རེད། ང་ཉི་མ་ཚེ་རིང་མེ་ཕུ་ན་སུ་ལ་ཁེ་བཟང་ཡོད་ཁྱོད་རང་གིས་ཤེས་རྒྱུ་རེད། ཁྱོད་རང་གི་བུ་ཡ་ཁྲེན་པི་ཞུང་གིས་མུ་ཚང་གི་ཚོང་ཁང་བེད་སྤྱད་དེ་ཇ་བཙོང་སྲིད་རེད། ཁོས་ཇ་བཙོང་སྲིད་ཡོད་ལེ་རེད། རེད་དེ་ཁོ་རང་གི་ཆེད་དུ་ཇ་བཙོང་ལེ་མ་རེད། སེ་འབྲས་དགའ་གསུམ་གྱི་མཆོད་པོ་རེད། ཁོ་སྐད་མ་བཟོ། ངས་ཁྲེན་ཕེ་ཞུན་ལ་ཕྱོགས་རིས་བྱེད་དུ་སོང་ལེ་ཨེ་ཡིན།